དེ་གཙོ་བོ་དམ་ཚིག་གཙང་ཡ་དེ་འདྲ་ཡིན། དེའི་དུས་ཚང་མ་ལ་ད་ད་ལྟ་དེ་གསུང་བཤད་གནང་མཁན་གྱི་གོ་རིམ་དེ་ཏོག་ཙམ་ནི་ད་གྲོས་ནང་ཚོགས་ཆུང་ནས་ཏོག་ཙམ་འགྱུར་བ་དེ་བཏང་ཤག་ཨ་ནི་དེ་ཡིན་དུས་ད་ལྟ་རྒན་པདྨ་ཕུན་ཚོགས་དེ་མོ་ཨ་ནི་དུས་ཚོད་བགྲོ་གླེང་གནང་ཟིན་པ་དེ་ཆགས་ཡོད་ཡིན་ཙང་། ཨ་ནི་ད་ལྟ་རབ་འབྱམས་པ་རྒན་དཀོན་མཆོག་བཀྲ་ཤིས། ཨ་ནི་དེ་ནས་གཉིས་པ་དེ་ལ་རྒན་རཏྣ་ཀརྨ་ཁོང་རྣམ་པ་གཉིས་ད་ལྟ་ནས་ཚོགས་ཐེངས་གཉིས་པ་དེ་ལ་ཁོང་རྣམ་པ་གཉིས་ལ་ཚོགས་འགྲོ་ཡ་དེ་ནས་གསུངས་སོང་། དེའི་དུས་ཚང་མ་ལ་ནི་ད་ཐོག་མར་གསུང་བཤད་གནང་མཁན་དེ་རབ་འབྱམས་པ་རྒན་ངག་དབང་དཀོན་མཆོག་ཁོང་ད་མོན་ཡུལ་ནས་འཁྲུངས་ཤིང་། དཔལ་ཇོ་ནང་མ་དགོན་དུ་ཆོས་ཞུགས་བྱས་ཤིང་། ཨ་ནི་ཇོ་ནང་རྒྱལ་ཚབ་རིན་པོ་ཆེའི་མདུན་ནས་རབ་ཏུ་བྱུང་ཞིང་། ད་ལྟ་ནི་སྐྱབས་རྗེ་མཁན་སྤྲུལ་རིན་པོ་ཆེ་དང་། ཨ་ནི་མཁན་ཟུར་རིན་པོ་ཆེ་ཨ་ནི་ཀུན་དགའ་རིན་ཆེན་རྣམ་པ་གཉིས་ཀྱི་མདུན་ནས་ཨ་ནི་ཅིག་གསན་བསམ་སློབ་གཉེར་གནང་ནས་ད་ལྟའི་དུས་སུ་ད་འདུལ་བ་འཛིན་གྲྭ་ལ་དུས་སུ་ཐོན་བསྡད་པ་ཨ་ནི་ཅིག་རེད་ཤག་དེའི་དུས་ཚང་མ་ལ་ཨ་ནི་ཁོང་གི་ལོ་རྒྱུས་སྙིང་བསྡུས་དེ་ཅིག་བྱས་ནས་དེའི་སྒང་ནས་ད་རབ་འབྱམས་པ་རྒན་ངག་དབང་དཀོན་མཆོག་ནས་གསུང་བཤད་དུ་ག་ཚོད་གནང་རོགས་གནང་། ཞེས་སྟོན་པ་ཐུབ་པའི་དབང་པོ་དང་། དགེ་བའི་བཤེས་གཉེན་ཆེན་པོ་ཀུན་མཁྱེན་དྭགས་པོ་སངས་རྒྱས་དང་། ཐམས་ཅད་མཁྱེན་པ་རྗེ་བཙུན་ཏཱ་ར་ནཱ་ཐ་གསུམ་ལ་གུས་ཞབས་མངོན་མཐོའི་གྲུབ་པའི་སྒོ་ནས་དེ་རིང་འདི་གར་ཆེད་དུ་ཆིབས་བསྒྱུར་གནང་བའི་གཙོ་བོ་སྐྱབས་རྗེ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་མཆོག་དང་མཁན་བླ་སྤྲུལ་དགེ་བའི་བཤེས་གཉེན་རྣམས་དང་ཚོགས་བཅར་བ་ཡོངས་ལ་འཚམས་འདྲིར་བཀྲ་ཤིས་བདེ་ལེགས་ཞུ། འདིར་བཀའ་དྲིན་ཡོངས་འདུས་མཁས་པའི་དབང་པོ་དུས་གསུམ་སངས་རྒྱས་ཀུན་མཁྱེན་དྭགས་པོ་ཤེས་རབ་རྒྱལ་མཚན། དཔལ་བཟང་པོ་ཆོས་ཀྱི་གཟུགས་སྐུ་བཀོད་པ་ཆོས་དབྱིངས་སུ་བསྡུ་ཚུལ་མཛད་ནས་ལོ་ངོ་660་འཁོར་བའི་བཀའ་དྲིན་རྗེས་དྲན་དང་བཅས་སྔོན་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐབས་སུ་བགྲོ་གླེང་མང་ཚོགས་ཡོད་པ་བཞིན། ད་ཐེངས་ཡང་གནས་མཆོག་རྡོ་རྗེ་གདན་དུ་གཞན་སྟོང་དབུ་མའི་བགྲོ་གླེང་སྐབས་གསུམ་པ་ཚོགས་བཞིན་པ་དགོན་སྡེ་ཁག་གི་སློབ་གཉེར་བ་རྣམས་དང་ལྷན་ཅིག་ཏུ་ཟླ་གསར་བ་ཞིག་ལ་གོ་སྐབས་འདི་ལྟ་བུ་ཞིག་གནང་བ་དང་བགྲོ་གླེང་གོ་སྒྲིག་ཚོགས་ཆུང་ལ་གུས་པས་ཐོག་མར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་ང་རང་གི་ད་བརྗོད་བྱ་གཙོ་བོ་དེ་ད་ཆོས་ཉིད་ཟབ་མོ་ཀུན་གཞིའི་ཡེ་ཤེས་སུ་བསྟན་པ་ལ་དོན་ཚིག་མ་བཀོད་ཡོང་འདུག་ད་སྤྱིར་བཏང་གི་ཆ་ནས་བཤད་པ་ཡིན་ན་ད་ང་འདྲ་བོ་མི་དཀྱུས་མ་ཞིག་གིས་ད་ཆོས་ཉིད་ཟབ་མོ་ད་རང་ལུགས་ཀྱི་འདི་ཉིད་ཀྱི་རྣམ་གཞག་མཚན་ཉིད་གསུམ་ལྟ་སྒོམ་སྤྱོད་གསུམ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཡག་པོ་ཞིག་འཇོག་ཤེས་ཀྱི་མ་རེད། ད་ང་འདྲ་བ་ཅིག་ཡིན་ན་ཡང་ད་འཛིན་གྲྭ་འདུལ་བ་དེ་འབྲེལ་བའི་དེ་ཅིག་འཇོག་ཡོད་ལ་ཡོད་ལ་ཡང་དམིགས་བསལ་གྱི་ད་བ་ལ་ནི་ད་ཅི་ཡང་ཤེས་ཀྱི་ཡོད་རེད་ཟེར་ན་རང་གི་བློ་ཐུབ་ཀྱི་ཆ་ནས་བཤད་པ་ཡིན་ན་ཡང་རྩ་བ་ཉིད་ནས་ཅི་ཡང་ཤེས་ཀྱི་ཡོད་མ་རེད། གང་གི་ཆ་ནས་ཡིན་ཡང་། ད་སོ་སོ་ཡག་པོ་ཅིག་བསམ་བློ་བཏང་ན་ད་འདུལ་བ་འཛིན་གྲྭ་སླེབས་ཏེ་ཡོད་རེད་ལབ་ཙམ་མ་གཏོགས་སོ་སོ་སླེབས་པ་ཡིན་ན་སླེབས་པ་སྟོང་པ་ཞིག་རེད། ད་གང་ལྟར་ཀྱང་ད་ཀུན་མཁྱེན་དྭགས་པོ་སངས་རྒྱས་སྐུ་མྱ་ངན་ལས་འདས་ནས་ལོ་ངོ་660་འཁོར་བའི་བཀའ་དྲིན་རྗེས་དྲན་དུ་ཡང་སོ་སོ་ལ་གོ་སྐབས་ཅིག་གནང་བ་དེ་ཡང་དང་དུ་ལེན་བྱས། ད་རང་སོ་སོ་གིས་གང་ཐུབ་ཐུབ་ཅིག་ད་སོ་སོ་ད་བློ་ཐུབ་ཐུབ་དམིགས་བསལ་གྱི་ཡོད་མ་རེད། ནས་བླ་མ་གོང་མ་རྣམས་ཀྱིས་ཇི་ལྟར་གསུངས་པ་དེ་ལྟར་མ་གང་ཐུབ་ཐུབ་ཅིག་ཞུ་ཐུབ་པར་འབད་བརྩོན་བྱ་རྒྱུ་ཡིན། ད་དེ་འདྲ་ཡིན་དུས་ད་ཐོག་མར་ད་ཆོས་ཉིད་ཟབ་མོ་ཀུན་གཞིའི་ཡེ་ཤེས་སུ་བསྟན་པ། ད་ཐོག་མར་ཆོས་ཉིད་ཟབ་མོ་ཀུན་གཞིའི་ཡེ་ཤེས་སུ་མ་བསྟན་སྔོན་ལ་ཐོག་མར་ཀུན་གཞིའི་རྣམ་གཞག་རོབ་ཙམ་ཞིག་བཤད་བཞག་ན་བསམ་སོང་། ད་ཐོག་མར་ད་ཀུན་གཞིའི་སྐོར་ལ་ཀུན་གཞི་ད་ས་བཅད་གཉིས་སྐོར་ཞིག་གང་བྱས། ཐོག་མར་ཀུན་གཞི་ལ་གཉིས་ཡོད། ཀུན་གཞི་རྣམ་ཤེས་དང་དེ་ཀུན་གཞིའི་ཡེ་ཤེས་སུ་བསྟན་པ་གཉིས་ཡོད། ད་ནི་ས་བཅད་གཉིས་སྐོར་ཞིག་གང་བྱས། ད་དེ་ལས་དང་པོ་ད་ཀུན་གཞི་ལ་གཉིས་ཡོད་པའི་ཀུན་གཞི་རྣམ་ཤེས་ཞེས་པ་དང་། ད་སྤྱིར་བཏང་གི་ཀུན་གཞི་ལ་ཡང་ཁོ་ད་རང་བཞིན་གྱི་སྒྲ་འདོགས་སྟངས་དེ་ཡང་ཀུན་ཞེས་པ་དེ་ཆོས་ཀུན་ཡང་ཡང་ན་བག་ཆགས་གྲངས་མེད་པ་དེ་འདྲ་ཅིག་རང་ཡིན། ད་གཞི་ཞེས་པ་དེ་ད་རང་ལ་བག་ཆགས་ཐམས་ཅད་ཀྱི་གཞི་ཞེས་པའམ་ཆོས་ཐམས་ཅད་ཀྱི་རྟེན་ཞེས་པ་ཟེར་ནས་ཅིག་ལ་ཀུན་གཞི་ལ་ནི་ཞེས་ཀུན་གཞི་ཚང་ཙམ་ཅིག་རེད་ཤག་ད་དེ་ཡང་ད་དང་པོ་ཀུན་གཞི་ལ་གཉིས་ཡོད་དེ། ཀུན་གཞི་ལ་གཉིས་ཡོད་པ་དེ་ཡང་ཀུན་མཁྱེན་རྡོ་རྗེ་པའི་གསུང་འབུམ་དེབ་གྲངས་13་ཀུན་གཞི་རབ་ཏུ་དབྱེ་བའི་ཁྱད་པར་ལས། ད་ཅི་ཀུན་གཞི་རབ་ཏུ་དབྱེ་བའི་ཁྱད་པར་གྱི་སྐབས་སུ་ཀུན་གཞི་ལ་བོད་ཕྱོགས་ནས་རྣམ་པ་གཉིས་ཀྱི་འཇོག་སྟངས་དང་སྔགས་ཕྱོགས་ནས་རྣམ་པ་གཉིས་ཀྱི་འཇོག་སྟངས་ད་མ་འདྲ་བ་མང་པོ་འདུག་དེ་ནས་ཡང་ཞེ་དྲག་གསལ་པོ་གོ་ཐུབ་ཀྱི་མི་འདུག་ད་དེ་ནས་འདི་ལ་ད་གང་ལྟར་ཚང་འདི་ཐོག་མར་ཀུན་གཞི་ལ་རྣམ་པ་དབྱེ་བ་མ་འདྲ་བ་གསུམ་དེ་འདྲ་ཞིག་འཇོག་ཡོད་པ་དེ་ངས་མ་བརྗོད་ཆོག་པ་བྱས། ད་ཀུན་གཞི་རབ་ཏུ་དབྱེ་བ་བོད་དུ་དེ་བརྗོད་ན་གསུང་རབ་མང་པོར་ཀུན་གཞི་ཞེས་གསུངས་པ་ལ་རྣམ་པ་གཉིས་ཏེ། ཡིད་ཤེས་ཡིན་པའི་ཀུན་གཞི་དང་རྣམ་ཤེས་ཡིན་པའི་ཀུན་གཞིའོ། ཡང་རྣམ་པ་གཉིས་ཏེ། དོན་དམ་ཡིན་པའི་ཀུན་གཞི་དང་ཀུན་རྫོབ་ཡིན་པའི་ཀུན་གཞིའོ། ཡང་རྣམ་པ་གཉིས་ཏེ། འདུས་མ་བྱས་ཡིན་པའི་ཀུན་གཞི་དང་འདུས་བྱས་ཡིན་པའི་ཀུན་གཞིའོ་ཞེས་སོགས་གསུངས། ད་ཆ་ཀུན་གཞི་ལ་སོགས་པ་མང་པོ་ཞིག་མང་པོ་ཞིག་ད་ཐོག་མར་ཀུན་གཞིའི་རྣམ་ཤེས་བཤད་པ་ལ་གཉིས། ད་མཚན་ཉིད་བཤད་པ་ཡིན་ན་ད་ཉོན་པའི་བརྟེན་པ་ཅི་རིགས་རྣམ་ཤེས་དེ། གང་གིས་ཡིད་ཀྱི་ས་བོན་ཉོན་མོངས་པ་གློ་བུར་བ་རྣམས་ཀྱིས་མ་བསྒྲིབས་ལ་ལུང་དུ་མ་བསྟན་ཞིང་བག་ཆགས་བསྒོ་བའི་རྒྱུར་གྱུར་པ་ནི་ཀུན་གཞི་རྣམ་པར་ཤེས་པའི་མཚན་ཉིད་དོ། དེ་མ་ཟད་བཀའ་བཞི་པ་བསོད་ནམས་བཟང་པོས་གཏན་ཚིགས་རིགས་པའི་བསྡུས་དོན་ལས། མ་བསྒྲིབས་ལུང་མ་བསྟན་དུ་གྱུར་པའི་གཙོ་སེམས་གང་ཞིག་བག་ཆགས་བསྒོ་བའི་རྒྱུར་གྱུར་པ་ཞེས་གསུངས། ད་ཀུན་གཞི་རྣམ་ཤེས་ཀྱི་ངོ་བོ་དེ་དེ་ནས་རིགས་པ་ཅིག་བཞག་པའི་ད་ཀུན་གཞི་རྣམ་ཤེས་ཀྱི་ངོ་བོ་དེ་རང་གི་ངོ་བོ་དེ་མ་བསྒྲིབས་ལུང་མ་བསྟན་བག་ཆགས་ཐམས་ཅད་ཀྱི་སྒོ་ཅིག་ཅར་ཡིན་པ་ཅིག་ཕལ་ཆེར་བྱུང་ཡོང་འདུག་ད་དེ་ཡང་ད་སྤྱིར་བཏང་གི་ད་ལུང་མ་བསྟན་གང་ལ་ཡང་བསྒྲིབས་ལུང་མ་བསྟན་ན་མ་བསྒྲིབས་ལུང་མ་བསྟན་གཉིས་འདྲ་བོ་བཞག་ཡོང་འདུག་རང་ལུགས་ལ། ད་བསྒྲིབས་ལུང་མ་བསྟན་དེ་ཡང་ག་འདྲ་ཞིག་བྱ་གི་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཆར་ཐོབ་པ་ལ་སྒྲིབ་པར་བྱེད་པ་དེ་བསྒྲིབས་ལུང་མ་བསྟན་དང་། ཐར་པ་ཐོབ་པ་ལ་སྒྲིབ་པར་མི་བྱེད་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་སྒྲིབ་པར་བྱེད་པ་དེ་ཡང་མ་བསྒྲིབས་ལུང་མ་བསྟན་དེ་ནི་གཅིག་པ་ཅིག་བྱ་ཡོང་འདུག་ད་དེ་ཡང་དེ་ཡོད་པའི་སྒྲུབ་བྱེད་དེ་ཡང་ཐམས་ཅད་མཁྱེན་པ་གཟིགས་པ་ཏཱ་ར་ནས་ཐེག་ཆེན་དགོངས་འགྲེལ་འཛིན་འགྲེལ་འདི་བསྒྲིབས་ལུང་མ་བསྟན་ཅན་ནི་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཆར་ཐོབ་པ་ལ་སྒྲིབ་པར་བྱེད་པ་ཡིན་ལ། མ་བསྒྲིབས་ལུང་མ་བསྟན་ཅན་ནི་ཐར་པ་ཐོབ་པ་ལ་སྒྲིབ་པར་མི་བྱེད་ཅིང་ཐམས་ཅད་མཁྱེན་པ་གཉིས་ཆར་ཐོབ་པ་ལ་སྒྲིབ་པར་བྱེད་པའམ། ཡང་ན་མི་དགེ་བའི་རྙོག་པར་བྱེད་པ་ནི་བསྒྲིབས་ལུང་མ་བསྟན་དང་། དེ་མིན་གྱི་རྙོག་པར་མ་བྱས་པ་ནི་མ་བསྒྲིབས་ལུང་མ་བསྟན་དུ་འཇོག་གོ། དེ་ནི་ཅིག་གསུངས་ཡོད། ད་དེའི་ཚེ་ཀུན་གཞི་རྣམ་ཤེས་དེ་ཉིད་བསྒྲིབས་ལུང་མ་བསྟན་སོང་ན། བསྒྲིབས་ལུང་མ་བསྟན་ནི་སྐབས་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྐབས་ན་ནང་ལ་ཐར་པ་ཞེས་པ་དེ་འཁོར་བ་ལས་ཐར་པའམ་མཐོང་ལམ། དེ་རྗེས་ནས་ཐམས་ཅད་མཁྱེན་པའི་གོ་འཕང་དེ་ད་རང་སངས་རྒྱས་ཀྱི་གོ་འཕང་འདི་རེད་ལ། འདི་ནི་གཅིག་ལ་ཕལ་ཆེར་ཚད་རྒྱབ་བྱ་བར་མི་འདུག་ད་དེ་ནས་འདི་ལ་ད་གལ་སྲིད་ཀུན་གཞི་རྣམ་པར་ཤེས་པ་དེ་ཉིད་བསྒྲིབས་ལུང་མ་བསྟན་ཡིན་སོང་ན་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཆར་ཐོབ་པ་ལ་སྒྲིབ་པར་བྱེད་དགོས། ད་གལ་སྲིད་ཀུན་གཞི་རྣམ་པར་ཤེས་པ་དེ་ཉིད་ཡང་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཆར་ཐོབ་པ་ལ་སྒྲིབ་པར་བྱེད་སོང་ན། ད་འཕགས་པའི་རྒྱུད་ལ་ཀུན་གཞི་རྣམ་པར་ཤེས་པའི་གནས་ཀྱི་ཐར་པ་ཡང་མེད་ན་འཕགས་པའམ་འཁོར་བ་ལས་མ་འདས་པའི་ཐར་པ་ལ་སོགས་པ་བྱུང་ཡོང་གི། ག་རེ་ཟེར་ན་ད་འཕགས་པ་ལ་སོགས་པ་དེ་ད་འཕགས་པ་ཞེས་པ་དེ་ལ་འཁོར་བ་ལས་ཐར་པ་དེ་བྱ་གི་ལ་མཐོང་ལམ་ཡན་ཆད་དེ་བྱ་གི། ད་མཐོང་ལམ་ཡན་ད་གལ་སྲིད་ཀུན་གཞི་རྣམ་པར་ཤེས་པ་དེ་ཡིས་ཐར་པ་ཐོབ་པ་ལ་སྒྲིབ་པར་བྱེད་སོང་ན་ད་རུང་མཐོང་ལམ་ཡང་སྤང་དགོས་པ་རེད། ད་སྒྲིབ་ལུང་མ་བསྟན་ཚོགས་ད་དེ་ནི་ངེས་པར་དུ་མཐོང་ལམ་ནི་སྤང་དགོས་སོ། དེ་ནས་མཐོང་ལམ་ནི་སྤང་ས་ཡོད་མ་རེད། ག་རེ་ཟེར་ན་ཀུན་གཞི་རྣམ་པར་ཤེས་པ་དེ་ཡིས་ད་མཐོང་ལམ་ཡན་ཆད་ནས་འཕགས་པའི་གང་ཟག་གི་རྒྱུད་ལ་ཡོད་པ་མ་ཟད་སངས་རྒྱས་ཀྱི་ས་བར་དུ་ཡོད་པ། སངས་རྒྱས་ཀྱི་ས་བར་དུ་ཡོད་པ་དང་སངས་རྒྱས་ཀྱི་ས་ལ་ཡོད་པ་དེ་གཉིས་ཀྱི་སྐད་ཆ་བཤད་ཡོད་མ་རེད། སངས་རྒྱས་ཀྱི་ས་བར་དུ་ཡོད་པ་རྒྱུན་མཐའ་བར་དུ་རྒྱུན་མཐའ་ནི་ད་གནས་གྱུར་ཡོང་ཡོད་ལ། དེ་འདྲའི་དུས་ལ་རྒྱུན་མཐའ་བར་དུ་ཡོད་པ་ཞིག་ཡིན། དེ་ཡོད་པའི་སྒྲུབ་བྱེད་དེའང་དྲན་རྟོག་གི་སྒོ་དེ་རེད། སེམས་ནི་ཀུན་གཞིའི་རྣམ་ཤེས་ཏེ། འདི་ནི་སློབ་དཔོན་དབྱིག་གཉེན་གྱིས་30་པའི་རབ་བྱེད་བྱས་པ་ཡིན་པ་སོགས། དེ་ནི་རྒྱུན་འབབ་ཆུ་བཞིན་དགྲ་བཅོམ་ཉིད་ལ་དེ་ཐོབ་བོ་ཞེས་དེ་ནི་གསུངས་ཡོད། ད་དེ་ཉིད་ཀྱི་དགྲ་བཅོམ་དེ་ཉན་རང་དགྲ་བཅོམ་པ་མ་རེད། དེ་ནི་གསུངས་ཡོད། ད་ལྟ་དེ་ཉིད་ཀྱི་དགྲ་བཅོམ་པ་དེ་ཡང་ཐེག་ཆེན་དགྲ་བཅོམ་པ་དེ་ནི་གསུངས་ཡོད། དེ་མ་ཟད་ཐམས་ཅད་མཁྱེན་པ་རྗེ་བཙུན་ཏཱ་ར་ནཱ་ཐའི་དབུ་མ་ཐེག་མཆོག་རབ་བྱེད་དང་པོ་ལས། སེམས་རྒྱུན་ཙམ་ལས་ང་བདག་གཞན་མེད་ཕྱིར། རྟག་པ་ཉིད་དང་ང་གཞན་ཆད་པ་མེད་ཅེས་པའི་སྐབས་སུ་ད་སེམས་ཀྱི་རྒྱུན་དེ་ད་ང་དང་བདག་ལ་སོགས་པ་རེད། དེ་དེ་ད་སངས་རྒྱས་ཀྱི་ས་ཐོབ་པའི་རེད། ད་སྐབས་དེ་ཉིད་ཀྱི་རྟག་པ་ཉིད་དང་ང་ཞེས་པ་དེ་སྐད་ཅིག་གི་དོན་གཅིག་ཅིག་མེད་པ་དེ་གཅིག་ལ་གསུངས་ཡོད། སྐབས་དེ་ཉིད་ཀྱི་དེ་གཞི་ཐོག་མ་མ་ནས་གཞི་ཐོག་མ་ནས་ཡོད་པ། ད་ལྟ་ཡང་ཡོད་པ། མ་འོངས་པ་ཡང་ཡོད་པ་དེ་ཉིད་ཀྱི་སྐད་ཆ་ཅིག་བཤད་ཡོད། སྐད་ཅིག་གི་དོན་གཅིག་ཅིག་མེད་པ་དེའི་སྐད་ཆ་མ་རེད། ད་དེའི་འགྲེལ་པ་ཐེག་ཆེན་དབུ་མའི་འཛིན་འགྲེལ་ལས། དེའི་རྗེས་སུ་སངས་རྒྱས་མ་ཐོབ་ཀྱི་བར་དུ་རྒྱུན་མི་འཆད་ཅིང་། སངས་རྒྱས་རྣམས་ནི་དེ་ཉིད་ཡེ་ཤེས་སུ་གནས་གྱུར་པས་སྔར་བྱུང་བ་ཕྱིས་འབྱུང་བྱེད་པ་ཡང་མ་ཡིན་ནོ་ཞེས་གསུངས། ད་དེ་ལྟར་དེ་ནི་ད་གཞི་ཐོག་མ་མེད་ནས་ཡོད་པ་དེ་ད་སངས་རྒྱས་ཀྱི་ས་བར་དུ་ཡོད། སངས་རྒྱས་ཀྱི་ས་ནས་ཡི་རྒྱུན་མཐའ་བ་ནས་བར་ཆད་མེད་ལམ་པ་རྣམ་གྲོལ་ལམ་པའི་ཚེ་ན་འཕོ་བའི་ཚེ་ན་ཡེ་ཤེས་ངོ་གནས་གྱུར་པ་མ་གཏོགས་རྒྱུན་ཆད་པ་ཡང་མ་རེད། དེ་ཅེས་གསུངས། དེ་ཅན་གྱིས་ཀུན་གཞི་རྣམ་ཤེས་དེ་ཉིད་བསྒྲིབས་ལུང་མ་བསྟན་དུ་འཇོག་གི་མེད། ད་ཀུན་གཞི་རྣམ་ཤེས་དེ་ཉིད་མ་བསྒྲིབས་ལུང་མ་བསྟན་དུ་འཇོག་པ་ཡང་མཐར་ཐུག་པ་ལ་སྒྲིབ་པར་བྱེད་ཀྱི་མ་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་སྒྲིབ་པར་བྱེད་ཀྱི་རེད་དེ་གསུངས་ཡོད། ད་བར་ཆད་ ཐར་པ་ཐོབ་པ་དང་འགྲིག་པ་བྱེད་ཀྱི་མ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་དང་འགྲིག་པ་བྱེད་ཀྱི་རེད་པ་ལ་ཕར་ཚད་ཡང་དེ་ནི་འདྲ་བྱ་གི་རེད་འགྲོ། ད་ག་ཚོད་ནི་བར་ཆད་མེད་ལམ་ཐོབ་པ་དང་བར་ཆད་མེད་ལམ་པ་ནི་རྣམ་གྲོལ་ལམ་དུ་ཕུགས་ཀྱི་འགྲོ་དང་རང་བཞིན་གྱིས་ཀུན་གཞིའི་རྣམ་ཤེས་དེ་ཡང་ཡེ་ཤེས་ཀྱི་ངོ་གནས་མ་ཐུབ་བར་དུ་རང་སངས་རྒྱས་སུ་འགྲོ་དགོས་མ་རེད། འགོག་བདེན་ཐོབ་དགོས་རེད། ད་དེ་ནི་བར་ཆད་སྐད་ཅིག་གཅིག་གིས་བར་དུ་ཆོད་ཀྱི་ཡོད་ཟེར་ཏེ་སོང་ལམ་གཅིག་རེད་ཤག་ད་མ་རིག་མ་རིག་དེ་ཐར་པ་ཐོབ་པ་ལ་སྒྲིབ་པར་བྱེད་ཀྱི་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་སྒྲིབ་པར་བྱེད་ཀྱི་ཅེས་པའི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་སྒྲིབ་པར་བྱེད་པ་དེ་ཐམས་ཅད་སྐར་ཆ་གཅིག་བར་ཆད་བྱ་གི་མེད་འགྲོ་དེ་ཕྱིར་ཟེར་བ་དང་བར་ཆད་དེ་རེད་ཡིན་ས་རེད་བསམ་ཐུབ་ཀྱི་བྱུང་། ད་དེ་ད་སྒྲིབ་ལུང་མ་མ་སྒྲིབ་ལུང་མ་བསྟན་ཡིན་པ་དང་འཕགས་པ་ཐོགས་མེད་ཀྱི་ཐེག་བསྡུས་ཀྱི་སྐབས་སུ། རྟེན་ལུང་མ་བསྟན་དང་ལྷན་ཅིག་འབྱུང་། གོ་བར་བྱེད་དང་བྲལ་བ་གོ་བྱེད་དེ་ལས་གཞན་དུ་ནི། འདི་ནི་བག་ཆགས་མཚན་ཉིད་དོ། དེ་མ་ཟད་སློབ་དཔོན་དབྱིག་གཉེན་གྱི་30་པའི་ནང་དུ་བྱས་པ་ནི། འདི་ནི་མ་སྒྲིབ་ལུང་མ་བསྟན་རིགས་ལ་སོགས་པའང་ལས་གཞན་ནོ་ཞེས་གསུངས་སོ། འདི་ད་འདི་ཅན་གྱི་ཀུན་གཞི་རྣམ་པར་ཤེས་པ་དེ་ནི་སྒྲིབ་ལུང་མ་བསྟན་དུ་མ་སོང་ནས་ད་མ་སྒྲིབ་ལུང་མ་བསྟན་དེ་ཐོབ་ཀྱི་འདུག་ད་ཀུན་གཞི་རྣམ་ཤེས་དེ་ཉིད་བག་ཆགས་བསྒོ་བའི་གཞིར་གྱུར་པ་དང་འཁོར་འདས་ཀུན་གྱི་གཞིར་གྱུར་པ་བག་ཆགས་ཀུན་བསགས་པའི་རྟེན་དུ་གྱུར་པ་དུས་ཐོག་མ་མེད་པ་ནས་བག་ཆགས་ཀྱི་རྣམ་འགྱུར་དཔག་ཏུ་མེད་པ་ཉེ་བར་བླངས་པའི་ཤེས་པ་འཁོར་འདས་ཐམས་ཅད་དུ་ཡོད་པ། ཀུན་གཞི་རྣམ་པར་ཤེས་པ་གི་ངོ་བོ་དེ་ད་ལྟ་རང་འཁོར་འདས་ཀུན་གྱི་གཞི་ཡིན་པ་དང་རང་བཞིན་དེ་བག་ཆགས་སྣ་ཚོགས་དཔག་ཏུ་མེད་པ་དང་ཉེ་བར་ཐེབས་པ་བཅས་རང་བཞིན་ལ་བྱིས་པ་ས་བའི་ཙམ་ཞིག་ཡིན་པ་དེ་རང་བཞིན་གྱི་རྟེན་ཡོད་དོ། ད་དེ་ཡང་ཆུང་ངུ་བའི་དོན་ལས་ཆོས་ཀུན་ས་བོན་ཐམས་ཅད་པ་རྣམ་པར་ཤེས་པ་ཀུན་གཞི་སྟེ་དེ་ཡི་ཀུན་གཞི་རྣམ་ཤེས་ནི་རྣམ་པ་གང་ལ་ཉེར་ཤེས་སོ། ད་དེ་མ་ཟད་སློབ་དཔོན་དབྱིག་གཉེན་གྱི་30་པའི་རབ་ཏུ་བྱེད་པ་ལས། དེ་ལ་ཀུན་གཞི་རྣམ་ཤེས་ནི་དངོས་པོའི་དབང་དུ་བྱས་ན་ཡང་རྣམ་སྨིན་ས་བོན་ཐམས་ཅད་པ། རྣམ་ཀུན་འཇིག་ཀུན་གཞི་རྣམ་ཤེས་དེ་ནི་མེད་པ་རྟག་པར་གནས། དེ་མ་ཟད་རྣམ་པར་ཤེས་པའི་དོན་ལས་ད་དེ་ཉིད་སྐབས་དེ་ལ་ཤེས་པ་ས་བའི་ཙམ་ཞིག་ལ་གཅིག་བསྟན། སེམས་ལྡན་རང་བཞིན་རྟག་པ་དངོས་པོར་ཤེས་པ་ཡིས། རྣམ་པར་ཤེས་དང་བཅས་པའི་རྟག་ཏུ་བག་ཆགས་བརྟས་པར་བྱེད་ཅེས་གསུངས་སོ། འདི་དེ་ནས་གཅིག་མང་པོ་ཅིག་གསུངས་ཡོད། ཀུན་གཞི་རྣམ་ཤེས་འཁོར་འདས་ཀུན་གྱི་གཞི་ཡིན་ཚུལ་ནི་ཉོན་མོངས་པའི་བག་ཆགས་ཐམས་ཅད་ཀྱི་གཞི་ཡིན་པས་འཁོར་བའི་གཞི་དང་རྣམ་བཅས་ཡིན་པས་བག་ཆགས་ཐམས་ཅད་ཀྱི་གཞི་ཡིན་པས་མྱང་འདས་ཀྱི་གཞི་ཡིན། ད་ཀུན་གཞི་རྣམ་ཤེས་དེ་ཉིད་དང་བག་ཆགས་རྣམ་གྲངས་དཔག་ཏུ་མེད་པ་དང་ཉེ་བར་བརྟས་པ་བག་ཆགས་རྣམ་གྲངས་དཔག་ཏུ་མེད་པ་བག་ཆགས་ཐམས་ཅད་ཀྱི་འཁོར་གཞི་ཅན་ཡིན་པ་ཅིག་གསལ་པོ་གསུངས་ཡོད་པ་དང་། ད་ཡིན་ཡང་ཞེ་སྡང་དེ་ནི་འདྲ་ཅིག་ཉི་མ་ཡོད་པ་དང་ཐམས་ཅད་ཀྱི་རྟེན་ཞེས་པའི་འཁོར་བའི་ཞེ་སྡང་རྣམ་བཅས་ཀྱི་ཡོད་པ་དང་ཐམས་ཅད་ཀྱི་རྟེན་ཞེས་པའི་མྱང་འདས་ཀྱི་གཞི་དེ་ནི་ཅིག་ཅེས་གསུངས་ཡོད། དེ་ཡང་ཆུང་ངུ་བའི་དོན་ལས་སྟོང་པ་ཉིད་དུ་སྤྱན་འདྲེན་ཡིན། ཆོས་རྣམས་ཀུན་གྱི་ནི་འདི་ཡོད་པས་ན་འགྲོ་ཀུན་མྱ་ངན་འདས་པའང་ཐོབ་པའང་ད་ལྟ་དེ་ངས་ས་བཟང་མ་དེ་རིན་ཆེན་གྱི་ག་ས་ཀུན་འདུས་འགྲེལ་བ་རབ་གསལ་སྣང་བ་ཡི་སྐབས་སུ་འཕགས་པ་ཐོགས་མེད་ཀྱིས་དེ་ལ་འགྲེལ་མཛད་པ་མ་འདྲ་བ་གཉིས་འདུག་ཟེར་གྱི་གསུངས་ཡོད། ད་ཐེག་བསྡུས་ཀྱི་སྐབས་སུ་སྐབས་དེ་ཉིད་ཀྱི་ཐོག་མ་མེད་པའི་སེམས་ཅན་ཆོས་རྣམས་ཀུན་གྱི་གནས་ཡིན་ཏེ་དེའི་དོན་དུ་འགྲོ་བ་ན་མྱ་ངན་འདས་པའང་ཐོབ་པའང་ཡིན་ཞེས་པའི་སྐབས་སུ། ཞེས་པ་དེ་ཐེག་བསྡུས་ཀྱི་སྐབས་སུ་ཀུན་གཞི་རྣམ་ཤེས་དང་འགྲེལ་བྱ་འདུག་དེ་བཞིན་ནི། རྒྱུད་བླ་མཐོང་གྲོལ་གྱི་སྐབས་སུ་དེ་ཀུན་གཞི་ཡེ་ཤེས་ལ་འགྲེལ་བྱ་འདུག་ལ་ནི་དེ་ཞིག་འགྲེལ་བྱ་དང་མ་འདྲ་བ་གཉིས་འདུག་ད་དེ་མ་ཟད་ས་བཟང་མ་དེ་པཎ་ཆེན་གྱི་ཀུན་འདུས་འགྲེལ་པ་རབ་གསལ་སྣང་བ་ལས་འདི་ཡང་ཀུན་གཞིའི་རྣམ་པར་ཤེས་པ་ནི་ཉོན་མོངས་པའི་བག་ཆགས་ཀྱི་རྟེན་ཡིན་པས་འཁོར་བའི་གཞི་བྱེད་ཅིང་ཐོས་སོགས་ཀྱི་བག་ཆགས་ཐམས་ཅད་ཡང་ཐོས་སོགས་ཀྱི་བག་ཆགས་ཀྱི་རྟེན་ཡིན་པས་མྱ་ངན་ལས་འདས་པའི་གཞི་ཡང་ཞེས་པའི་ཕྱིར་རོ། ད་དེ་ཆ་མཐུན་གྱི་ཁུངས་ཅན། ད་གཉིས་པ་འདི་ཀུན་གཞི་ཡེ་ཤེས་སུ་བསྟན་པ་ལ་ཞེས་ཀུན་གཞི་ཡེ་ཤེས་སུ་བསྟན་དང་། ད་ཐོག་མར་ཆོས་ཉིད་ཀྱི་རང་བཞིན་དེ་གྲུབ་མཐའ་དང་རྣམ་བཅས་མྱང་འདས་ཡིན་ཡང་འཁོར་འདས་གཉིས་ཀྱི་གཞི་ཡིན་པར་ཡང་གསུངས་ཏེ། ད་དེ་ཉིད་ད་ལྟ་ན་ཆོས་ཉིད་ཀྱི་རང་བཞིན་དེ་ད་ལྟ་ན་རྟེན་བྱེད་པ་ཙམ་མ་གཏོགས་ཆོས་ཉིད་ཀྱི་རང་བཞིན་ལ་ད་ལྟ་གློ་བུར་གྱི་དྲི་མའམ་ཀུན་རྫོབ་པའི་ཆོས་ཀྱི་དོན་ལ་མ་གོས་པར་རང་བཞིན་རྣམ་པར་དག་པ་ཅིག་ཡིན་པ་ཞིག་བསྟན། ད་ཆོས་ཉིད་ཀྱི་རང་བཞིན་ནི་སྤྲོས་བྲལ་དང་རང་བཞིན་མྱང་འདས་ཡིན་ལ་འཁོར་འདས་གཉིས་ཀྱི་གཞི་ཡིན་པར་ཡང་གསུངས། ད་ཆོས་ཉིད་ཀྱི་རང་བཞིན་ནི་སྤྲོས་བྲལ་དང་སྤྲོས་བྲལ་ལྡན་ཡང་ད་ག་རང་མཚན་ཉིད་ཀྱི་སྟེང་དུ་བསྟན་ཡོད། མཚན་ཉིད་ཀྱི་སྟེང་དུ་བསྟན་ཡོད་པ་དུ་ད་ག་རང་སྤྲོས་བྲལ་དུ་བསྟན་པའི་སྐད་ཆ་དེ་རེད། ད་སྤྲོས་པའི་མཐའ་གཅིག་དང་བྲལ་བ་ཡིན་ཏེ། ད་ཆོས་ཉིད་དེ་ཀུན་རྫོབ་གཟུང་འཛིན་གྱིས་སྟོང་པའི་ཀུན་རྫོབ་གཟུང་འཛིན་གྱི་ངོ་བོར་ཡོད་པ་ཡང་མ་ཡིན། ཆོས་ཉིད་དེ་དོན་དམ་གྱིས་མི་སྟོང་བས་མེད་པ་ཡང་མ་ཡིན་ནོ་ཞེས་པའི་སྐབས་སུ་ད་ག་རང་ཡོད་པའང་མ་ཡིན་མེད་པ་ཡང་མིན་ཞེས་པའི་གོ་མཚམས་དེ་རེད། ད་ཆོས་ཉིད་དེ་གཅིག་ཀྱང་མ་ཡིན། ཆོས་ཉིད་དེ་མཐའ་དག་ཡང་མ་ཡིན། སེམས་དེ་ཉིད་འོག་ཏུ་བྱེད་དོ། ད་དེ་ཉིད་ཆོས་ཉིད་གཅིག་ཀྱང་མ་ཡིན། མཐའ་དག་ཡང་མ་ཡིན། ད་དེ་ཉིད་རོབ་ཙམ་གཅིག་ཡིན་ཡང་བ་ལ་བཤད་ཆོག་པ་བྱེད། ད་ཆོས་ཉིད་དེ་སྐྱེ་བ་ཡང་མེད། ཆོས་ཉིད་དེ་འགག་པ་ཡང་མེད་ཞེས་པ་དེ་ད་ཆོས་ཉིད་དེ་གལ་ཏེ་སྐྱེ་བ་ཡོད་ན་ཆོས་ཉིད་དེ་ཉིད་འདུ་བྱེད་ཡིན་དགོས་ཏེ་ཆོས་ཉིད་དེ་རང་ལུགས་ལ་འདུས་མ་བྱས་ཡིན་པ་ཞེས་སོ། ད་ཆོས་ཉིད་དེ་དགག་པ་ཡང་མེད་ཞེས་པ་དེ་ཡང་ད་ཐོག་མར་སྔ་མ་དགག་དགོས་ལ་ཐོག་མ་བྱེད་དགོས་ལ་ཐོག་མ་མ་བྱས་པའི་ཆོས་དེ་སྔ་མ་དགག་ས་ཅིག་ཡོད། ད་དེ་ལ་འདིར་ཆོས་ཉིད་དེ་དགག་པ་ཡང་། ད་ཆོས་ཉིད་དེ་སེམས་ཅན་གྱི་དུས་སུ་ཉོན་མོངས་ཀྱི་ཐོབ་པའི་སྒྲིབ་པ་ཡང་མེད། ཆོས་ཉིད་དེ་འབྲས་བུ་ཐོབ་པའི་ཚེ་འཕེལ་ཞིང་འཇིག་པ་ཡང་མེད། ད་ཆོས་ཉིད་དེ་ནི་སེམས་ཅན་གྱི་དུས་སུ་ད་དྲི་མའི་སྒྲིབ་པ་དང་དེ་བཞིན་སངས་རྒྱས་པའི་དུས་སུ་ན་སངས་རྒྱས་པའི་དུས་སུ་ན་ཡོན་ཏན་དག་དང་ཡོངས་སུ་གྱུར་པ་དང་གློ་བུར་གྱི་དྲི་མ་ཟེར་དེ་ལ་སོགས་པའི་སྐད་ཆ་ཡོད་མ་རེད། དེ་རང་བཞིན་རྣམ་པར་དག་པ་ཡིན། ད་ཆོས་ཉིད་དེ་རང་གི་ངོ་བོ་སྐྱེ་མེད་གདོད་མ་ནས་སྒོ་མ་མྱོང་བའི་འབྲས་བུ་དུས་སུ་དག་པ་ཡང་མེད། ཆོས་ཉིད་དེ་གཞི་ཐོག་མ་མེད་པ་ནས་དག་པ་ཡིན་པའི་གཞི་ཀུན་ཡིན་དུས་གློ་བུར་གྱི་དྲི་མ་ད་རང་བཞིན་རྣམ་པར་དག་པ་དེ་ཡིན་པས་གློ་བུར་གྱི་དྲི་མ་ཡང་དག་པ་ཡིན་དུས་དག་པ་ཉིད་དེ་གཞི་ཀུན་ཆགས་འགྲོ་ལ། ད་དག་པ་ཉིད་དེ་གཞི་ཀུན་ཡིན་དུས་ད་གཞི་ཐོག་མེད་པ་ནས་དྲི་མའི་དུས་ན་སྒོ་མ་མྱོང་དུས་ད་སངས་རྒྱས་པའི་དུས་སུ་ན་ཆོས་ཉིད་དེ་དྲི་མས་དག་སོང་ཞེས་པའི་སྐད་ཆ་ཕལ་ཆེར་ཡོད་མ་རེད། ད་རྣལ་འབྱོར་ཅན་རེ་རེའི་ངོ་ལ་རང་གོམས་པའི་དྲི་མ་རྣམ་པར་དག་པ་ཡང་ཕྱི་རོལ་ལ་ཟེར་བ་དེ་རྣལ་འབྱོར་ཅན་རེ་རེའི་ངོ་ལ་དེ་ནི་ད་ག་རང་གོ་ཟེར་ན། མགོན་པོ་ཀླུ་སྒྲུབ་ཡུམ་ཆོས་དབྱིངས་བསྟོད་པ་ནང་གསུངས་པ་ནང་བཞིན་རེད། ཇི་ལྟར་སྲིད་པའི་ཟླ་བ་ལ་ཟླ་བ་རིམ་གྱིས་འཕེལ་བ་དང་། དེ་བཞིན་ས་ལ་ཆོས་རྣམས་ཀྱང་རིམ་གྱིས་འཕེལ་བ་དང་། ཇི་ལྟར་དབྱར་མ་15་ལ་ཟླ་བ་རྫོགས་ཤིང་གསལ་བ་དང་། དེ་བཞིན་ས་ཡི་བར་དུ་ན་ཆོས་ཀྱི་སྐུ་ཡང་རྫོགས་ཤིང་གསལ་ཞེས་པའི་སྐབས་སུ་ད་མཐོང་ལམ་ཡན་ཆད་ནས་ས་དང་པོ་ནས་བཟུང་ས་10་པའི་བར་དུ་ཆོས་ཉིད་ཀྱི་རྟོགས་རིམ་ཞིག་ཡོང་བ་དང་ཆོས་ཉིད་རྟོགས་པ་ཙམ་ལ་ཁྱད་པར་གྱི་ཐོབ་ཚུལ་ལ་ཁྱད་པར་ཡོད་ཅེས་པ་ནང་བཞིན་གྱི་ཐོབ་ཚུལ་ལ་རང་གི་རང་སྟོབས་ཀྱིས་ངེས་པ་འདྲེན་ཚུལ་གྱི་སྒོ་ནས་ཁྱད་པར་ཡོད་རེད། རང་སྟོབས་ཀྱིས་ངེས་པ་འདྲེན་ཚུལ་གྱི་སྒོ་ནས་ཁྱད་པར་ཡོད་པ་དེ་ཡང་ད་ག་རང་མཐོང་ལམ་གྱི་རང་གི་ངོ་བོ་དེ་མ་ཐོབ་པའི་ཆོས་ཉིད་ཐོབ་ཚུལ་དང་། སྦྱོར་ལམ་གྱི་མཐོང་ལམ་ས་དང་པོ་དང་ས་གཉིས་པ་ས་10་པ་བར་དུ་རང་གི་ངོ་བོ་དེ་སྤང་བྱ་སྤངས་ཏེ་ཆོས་ཉིད་ཀྱི་ཡོན་ཏན་མཐའ་དག་ལྡན་ཏེ་ཆོས་ཉིད་ཐོབ་ཚུལ་ལ་ཁྱད་པར་ཡོད་རེད། ཆོས་ཉིད་རྟོགས་པ་ཙམ་ལ་ཁྱད་པར་ཡོད་མ་རེད། ད་རྣལ་འབྱོར་ཅན་གྱི་བློའི་ངོ་ན་དེ་ནི་ཅིག་ཕལ་ཆེར་བྱ་ཡི་མི་འདྲ། ད་དེ་ཡོད་པ་དེའང་རྗེ་བཙུན་འཇམ་དཔལ་གྱིས་བདུད་རྩིའི་ཞལ་ནས། ཡོད་མིན་མེད་མིན་དེ་བཞིན་མེད་གཞན་མིན། སྐྱེ་དང་ལྡན་མིན་གྲོལ་བ་མི་འབྱུང་ཞིང་། འཕེལ་བ་མེད་ཅིང་རྣམ་པར་དག་པ་མེད། རྣམ་པར་དག་ཕྱིར་དེ་ནི་མཐའ་དང་མཚམས་མེད་ཅེས་གསུངས་སོ། ད་ཆོས་ཉིད་དེ། ཆོས་ཉིད་དེ་ཅིག་ཅར་མ་ཡིན་མཐའ་དག་ཡང་མ་ཡིན་པ་དང་། ད་རང་ལུགས་ལ་ཕལ་ཆེར་ད་ཕལ་ཆེར་ཞེ་དྲག་གསལ་པོ་ད་རུང་མ་སོང་། ད་ཡིན་ན་ཡང་ད་གྲུབ་མཐའ་མན་ཆད་ལ་ཕལ་ཆེར་ད་ཤེས་བྱ་ལ་ཅིག་ཀྱང་མཐའ་དག་ཡིན་ན་ཆོག་ཤེས་བྱ་ཐམས་ཅད་ལ་ཅིག་ཀྱང་མཐའ་དག་ཡིན་ན་ཆོག་ཞུ་གི་དེ་བསམ་བློ་འདི་ཕལ་ཆེར། ཡིན་ན་ཡང་ད་ཕལ་ཆེར་རང་ལུགས་གཞིར་བཞག་ན་ཕལ་ཆེར་ཤེས་བྱ་ཐམས་ཅད་ལ་ཅིག་ཀྱང་མཐའ་དག་ཡིན་ན་ཆོག་པ་ཞུ་གི་སོང་བ། ཤེས་བྱ་ལ་ཤེས་པར་བྱ་བ་རྣམ་པ་གཉིས་ཞེས་པའི་ཤེས་པར་བྱ་བ་རྣམ་པ་གཉིས་དེ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་སྦྱར་ནས། རང་ལུགས་ལ་དེ་ཅིག་ཀྱང་མཐའ་དག་གི་རྣམ་གཞག་དེ་ཀུན་རྫོབ་ལ་མ་གཞི་དོན་དམ་ལ་ཅིག་ཀྱང་མཐའ་དག་གི་རྣམ་གཞག་བར་ཆད་ཡོད་སོང་བ་རེད། འདི་ཡང་ད་གལ་སྲིད་ཅིག་ཀྱང་མཐའ་ཆོས་ཉིད་དེ་ཅིག་ཀྱང་མཐའ་དག་ཡོད་སོང་ན་ད་ཆོས་ཉིད་དེ་རྣམ་ཐོས་རྒྱུའི་ཆགས་འགྲོ་རྣམ་ཐོས་རྒྱུའི་ཆགས་འགྲོ་དེ་ནས་ཆོས་ཉིད་དེ་རྣམ་ཐོས་རྒྱུ་ལས་འདས་པ་དེ་སྒྲུབ་བྱེད་དེ་ཡང་བླང་དོར་བྱེད་དགོས་འདོད་རེད། དེ་བཞིན་གཤེགས་པའི་སྙིང་པོ་དེ། རྟོག་གེ་ཅན་གྱི་སྤྱོད་ཡུལ་མིན། འདིར་ཅི་གསུངས་ཡོད། ད་དེ་མ་ཟད་རྗེས་སུ་ཞུ་བ་ཡི་སྤྱོད་འཇུག་ལས། དོན་དམ་བློ་ཡི་སྤྱོད་ཡུལ་བློ་ནི་ཀུན་རྫོབ་ཡིན་པར་འདོད་ཞེས་པའི་སྐབས་ན་དེ་པའི་ཕལ་ཆེར། བློ་ནི་ཀུན་རྫོབ་ཡིན་པར་འདོད་ཞེས་པའི་སྐབས་ན་དེ་པའི་བློ་ཀུན་རྫོབ་དེ་ཕལ་ཆེར་རྣམ་ཤེས་ལ་མ་གཞི་ཕལ་ཆེར་སྤྱིར་བཏང་གི་ཀུན་རྫོབ་པའི་བློ་ཕལ་ཆེར་ལའང་ཅིག་དགོངས་ཀྱི་ཡོད་སོང་། དེ་དྲན་སྐུལ་སྐར་མ་5་ང་སོང་ཆེད་ཅིག་ཏུ་གནང་རོགས། ད་དེ་མ་ཟད་ཐམས་ཅད་མཁྱེན་པ་རྗེ་བཙུན་ཏཱ་ར་ནཱ་ཐ་ཡི་ཟབ་དོན་ངེས་འབྱེད་ཀྱི་སྐབས་སུ། ཀུན་མཁྱེན་ཇོ་ནང་པ་ནོ། འདི་དངོས་མེད་ལ་གཅིག་མིན་དུ་མ་ཡང་མེད་པར་ངེས་མོད། དེ་མ་ཟད་ཐམས་ཅད་མཁྱེན་པ་རྗེ་བཙུན་ཏཱ་ར་ནཱ་ཐའི་དབུ་མ་ཐེག་མཆོག་རབ་བྱེད་བདུན་པ་ལས། སྤྲོས་ཀུན་དེ་དང་དགག་པ་གྲུབ་པ་དང་། དོན་དམ་དབྱིངས་ནི་གཅིག་དང་དུ་མ་སོགས། སྤྲོས་ཀྱི་འགོག་པ་མི་སྲིད་བདེན་པར་གྲུབ། ཞེས་གསུངས། དེ་མ་ཟད་དེ་འགྲེལ་བ་ཐེག་མཆོག་དབུ་མའི་མཛོད་འགྲེལ་ལས། ཀུན་རྫོབ་ལ་ཡོད་ན་གཅིག་དང་དུ་མ་པ་ན་དུ་ཡོད་དགོས་ལ། གཅིག་དང་དུ་མ་པ་རང་མ་ཡིན་པ་ཅིག་རྣམ་ཤེས་རྟོག་པའི་ཡུལ་དུ་མི་རུང་ལ། ཀུན་རྫོབ་ཏུ་གྱུར་ཚེ་ཤེས་རྟོག་ཀུན་གྱི་ཡུལ་མིན་པའི་ཕྱིར་རོ། དོན་དམ་ཆོས་ཀྱི་དབྱིངས་ནི་གཅིག་དང་དུ་མ་ལ་སོགས་པའི་སྤྲོས་པ་ཐམས་ཅད་དང་བྲལ་ནས་སྤྲོས་པ་དེ་དག་གིས་འགོག་པ་མི་སྲིད་ཀྱང་ཞེས་གསུངས་སོ། ད་དོན་དམ་མཉམ་གནས་ཡིན་པ་ཡང་། ད་དོན་དམ་མཉམ་གནས་ཡིན་པ་ཡང་ཆོས་ཀུན་ཆོས་གཞན་ལ་དམིགས་ནས་གློ་བུར་གྱི་དྲི་མ་ཟེར། གློ་བུར་གྱི་དྲི་མ་ཟེར་ནི་མཉམ་གནས་ཐོབ་མི་དགོས་ཏེ། དོན་དམ་འདོད་མི་ཟེར་ཏེ་རང་བཞིན་མཉམ་གནས་པའི་ཕྱིར། ད་ཆོས་ཉིད་དེ་ནི་གཞི་ཐོག་མ་མེད་པ་ནི་རང་བཞིན་རྣམ་པར་དག་པ་མ་ཡིན་པ་ཅིག་གློ་བུར་གྱི་དྲི་མ་སྒྲིབ་པ་ཅིག་དེ་ནི་སངས་རྒྱས་པའི་ཚེ་ན་གློ་བུར་གྱི་དྲི་མ་ཟད། དེ་ནི་མཉམ་གནས་རང་བཞིན་མཉམ་གནས་ཆགས་པ་འདི་སྐད་ཆ་རྩ་བ་ནས་ཡོད་མ་རེད། གཞི་ཐོག་མ་མེད་པ་ནི་ད་དྲི་མས་མ་གོས་པ། གཞི་ཐོག་མ་མེད་པ་ནི་འབྲས་བུ་གཞི་ཐོག་མ་མེད་པ་ནི། ཆོས་སྐུ་རང་བཞིན་རྣམ་པར་དག་པ་མྱང་འདས་པ་བརྗོད་བྱ་ཚང་ཡོང་གི་འདུག་དེ་ཡང་གཟུངས་ཀྱི་དབང་ཕྱུག་རྒྱལ་པོ་བཞད་པའི་མདོ་ལས། གདོད་ནས་ཟད་པས་དེ་ཕྱིར་ཟད་ཅེས་བྱ། སྙིང་རྗེ་ཆེན་པོ་ཉེ་བར་ལེན་པའི་མདོ་ལས། ཟད་པའི་གཉེན་པོ་སྟོབས་ཀྱིས། ཟད་པ་གཉེན་པོ་ཟད་པ་མ་ཡིན་ཏེ། སྔོན་ནས་ཟད་པས་དེ་ཕྱིར་ཟད་ཅེས་བྱ། དེ་མ་ཟད་མཉམ་ཉིད་ཆེན་པོའི་མདོ་ལས། མྱ་ངན་ལས་འདས་པ་ནི་མི་སྟོང་ནས་སྟོང་པ་ཉིད་དོ། དེ་མ་ཟད་སྐབས་དེ་དེ་ནི་གཅིག་གསུངས་ཡོད། མྱ་ངན་འདས་པ་དོན་གཅིག་པ། རྒྱལ་བ་རྣམས་ཀྱིས་གང་གསུངས་པ། དེ་ཚེ་ལྷག་མ་ལུས་མེད་དེ། མཁས་པས་ཚུལ་བཞིན་རྟོགས་པར་བྱེད། ཅེས་གསུངས་འདུག་ད་དེ་གཞུང་འདི་ཡི་ད་ཕལ་ཆེར་འདི་ལ་རྗེ་བཙུན་འཇམ་མགོན་གྱིས་བྲིས་ལ་མ་ལས་ཡིད་བརྟན་ཅེས་གསུངས། དེ་ནི་གཅིག་བཀོད་བཞག་ད་ཡང་ཕལ་ཆེར་དེ་མདོར་མེད་འགྲོ་ཆེད་ཟེར། ད་ཆོས་ཉིད་དེ་འཁོར་འདས་ཀུན་གྱི་གཞི་ཡིན་གསུངས་ཏེ། ཆོས་ཉིད་དེ་འཁོར་བའི་རྒྱུ་ངོ་མ་ཡིན་ཀྱང་ཀུན་རྫོབ་ཀྱི་ངོ་བོ་ཡོད་དགོས་པ་དེ་དང་ཆོས་ཉིད་གཉིས་རྟེན་དང་བརྟེན་པ་དང་ཆོས་དང་ཆོས་ཅན་གྱི་ཚུལ་ལ་བརྟེན་ཡོད་པའི་ཆ་ནས་འཁོར་བའི་གཞི་བྱེད་དེ། དཔེར་ན་གསེར་དང་གསེར་གྱི་གཡའ། ཆུ་དང་ཆུའི་རྙོག་པ་བཞིན། གསེར་ཡོད་ན་གསེར་གྱི་གཡའ་བྱེད་པ་དང་། ཆུ་ཡོད་ན་དེ་ཡི་རྙོག་པ་བྱེད་པ་ལྟར་བྱེད་པ། ད་དཔེར་ན་རྟེན་དང་བརྟེན་པའི་ཚུལ། ཆོས་དང་ཆོས་ཉིད་ཆོས་ཅན་ཀུན་རྫོབ་དེ་ཉིད་རྟེན་དང་བརྟེན་པའི་ཚུལ་དུ་ཡོད་པ་དེའང་དཔེར་ན་གསེར་དང་གསེར་གྱི་གཡའ་དང་གསེར་ཆུ་དང་ཆུའི་རྙོག་པ་བཞིན་ནོ། གསེར་ཡོད་པ་ལ་བརྟེན་ནས་གསེར་དེ་སྟེང་གི་གཡའ་ཐོན་གྱི་ཡོད་པ་བཞིན། གསེར་མེད་ན་གསེར་དེ་སྟེང་གི་གཡའ་ཡང་མེད་པ་བཞིན། དེ་ནང་བཞིན་གཅིག་སུ་གོ་ཅི་སོང་ཡོད། དེ་ནང་བཞིན་ད་ག་རང་ཆུ་ཡོད་ན་ཆུ་དེ་གཙང་མ་རེད། ཆུ་དེ་བཙོག་པ་རེད་ལབ་ཀྱི་སྐད་ཆ་མ་གཏོགས། ཆུ་མེད་ན་ད་ག་རང་ཆུ་དེ་གཙང་མ་རེད། ཆུ་དེ་བཙོག་པ་རེད་ལབ་ཀྱི་སྐད་ཆ་ཡོད་མ་རེད། འདི་ནང་བཞིན་རེད་ཤག་ད་དེ་ནང་བཞིན་ཆོས་ཡོད་ན་ཆོས་ཅན་ཀུན་རྫོབ་ཡོད་པ་དེ་ཡོད་པའི་རྒྱུ་མཚན་ཡང་ཐམས་ཅད་མཁྱེན་པ་ཟིན་ད་དབུ་མ་ཐེག་ཆེན་རབ་བྱེད་གསུམ་པ་ལས། སྙིང་པོ་མེད་ན་ཆོས་ཉིད་མེད་པར་འགྱུར། ཆོས་ཉིད་མེད་ན་ཆོས་ཅན་ག་ལ་ཡོད། བདེན་པ་མེད་ན་སེམས་ཀྱིས་འཛིན་པ་མེད། དེ་ཡང་མེད་ན་ཤེས་བྱ་རིག་བྱ་དང་། རྟོགས་བྱ་གོང་འོག་ལ་སོགས་མེད་པར་འགྱུར་རོ་ཞེས་གསུངས་སོ། ད་ཆོས་ཉིད་དེ་ལ་དམིགས་ནས་བསྒོམས་པས་ལོག་པའི་དྲི་མ་ཟད་པའི་མྱང་འདས་ཐོབ་དགོས་པས་ས་བདུན་གྱི་མྱང་འདས་ཐོབ་བྱེད་ཀྱི་རྒྱུ་ཡིན་པའི་ཆ་ནས་མྱང་འདས་ཀྱི་རྒྱུ་ཡིན་པ་ཡང་གསུངས་ཏེ། དེ་ལྟར་གྱི་ཆོས་ཉིད་དེ་གཞི་ལམ་འབྲས་གསུམ་གྱི་ནང་དུ་བཤད་པ་ཡིན་ན་ངོ་བོ་གཅིག་གཞིའི་ཆོས་ཉིད། ལམ་གྱི་ཆོས་ཉིད། འབྲས་བུའི་ཆོས་ཉིད་ངོ་བོ་གཅིག་བྱེད་དགོས། ད་དེ་ནས་ཡང་ད་དེ་ལ་བརྟེན་ནས་ཡང་ཀུན་རྫོབ་ས་བདུན་གྱི་མྱང་འདས་ཐོབ་བྱེད་ཡང་དེ་ལ་དམིགས་ནས་དེ་ལ་བརྟེན་ནས་ད་རང་འདུས་བྱས་ཀྱི་ལམ་བསྒོམ་པ་ལ་བརྟེན་ནས་ཡང་ཆོས་ཉིད་ཀུན་རྫོབ་ས་བདུན་གྱི་མྱང་འདས་བྱས་ནས་ཡང་ཐོབ་རུང་ཡིན་དུས་ལ་ཁོ་རང་ཡང་གཞི་བྱེད་ཀྱི་མྱང་འདས་ཀྱི་གཞི་བྱེད་ཀྱི་རེད་གསུངས་ཡོད། དེ་ཡང་ཆོས་མངོན་པའི་མདོ་ལས། ཐོག་མ་མེད་པའི་རྐྱེན་གྱིས་གང་། ཆོས་རྣམས་ཀུན་གྱི་རྟེན་ཏེ། དེ་བས་ནི་འགྲོ་བ་དང་མྱ་ངན་འདས་པའང་ཐོབ་པ་ཡིན། ད་དེའི་སྐབས་སུ་ད་ས་དེ་ངས་ད་རང་ཞུ་བ་ནང་བཞིན་ད་དེའི་སྐབས་སུ་ད་རང་འཕགས་པ་ཐོགས་མེད་ཀྱིས་ཐེག་བསྡུས་ཀྱི་སྐབས་སུ་ཀུན་གཞི་རྣམ་པར་ཤེས་པ་བརྗོད་བྱ་དག་བྱེད་དང་། རྒྱུད་བླ་དོགས་འགྲེལ་གྱི་སྐབས་སུ་ཀུན་གཞི་ཡེ་ཤེས་ལ་ནི་བརྗོད་བྱ་དང་གཉིས་མ་འདྲ་བ་གཉིས་འདུག་ད་དེ་ནི་འདི་ལ་ད་དམིགས་བསལ་གྱིས་ཐེག་བསྡུས་དེ་དམིགས་བསལ་གྱིས་མཇལ་མ་མྱོང་། ད་དེ་ནས་འདི་ལོ་ད་ཡིན་ན་ཡང་ད་འཕགས་པ་ཐོགས་མེད་ཀྱི་ད་རྒྱུད་བླ་དོགས་འགྲེལ་དེ་རོབ་ཙམ་ཅིག་མཇལ་སོང་། ད་དེ་ལ་ཕལ་ཆེར་དེ་ནས་མང་པོ་ཅིག་གསུངས་ཡོད་ད་དེ་མང་པོ་ཀློག་མ་བྱས་ནས་ད་དེ་བར་ན་དེ་ཅིག་ཆོས་རྣམས་ཀུན་གྱི་གནས་ཡིན་ཏེ་ཞེས་བྱ་བ་ཇི་སྐད་དུ། ད་མདོ་དང་སྦྱར་ནས་བཤད་ཡོང་དུས། ཇི་སྐད་དུ་བཅོམ་ལྡན་འདས་དེའི་སླད་དུ། བཅོམ་ལྡན་འདས་དེ་བཞིན་གཤེགས་པའི་སྙིང་པོ་རང་དང་གཅིག་ཏུ་འབྲེལ་བ་སོ་སོར་རྣམ་པར་དབྱེ་བ་མེད་པ་འབྲལ་མི་ཤེས་པ། དོན་དམ་པ་འདུས་མ་བྱས་པའི་ཆོས་རྣམས་ཀྱི་གནས་དང་ཀུན་གཞི་ཡེ་ཤེས་དང་རྟེན་ལ་བཅོམ་ལྡན་འདས་དེ་བཞིན་གཤེགས་པའི་སྙིང་པོ་ནི་མ་རང་དང་གཅིག་ཏུ་མ་འབྲེལ་བ་སོ་སོར་རྣམ་པར་དབྱེ་བ་དང་བཅས་པའི་ཆོས་འབྲེལ། ཆོས་ལ་འབྲེལ་ཞེས་པ་ཀུན་རྫོབ་འདུས་བྱས་ཀྱི་ཆོས་རྣམས་ཀྱི་ཡང་གཞི་དང་གནས་དང་རྟེན་ལ་སོགས་པ་སྐབས་དེ་ཉིད་ད་བར་ཀུན་གཞི་ཡེ་ཤེས་ཀྱི་ཡང་ད་བར་འཁོར་འདས་ཀྱི་ཡེ་ཤེས་པ་ཡང་ཕལ་ཆེར་བསྟན་ཡོད་པའི་གསུང་ལུང་ཅིག་རེད་ཤག་འདི་ནས་མྱ་ངན་འདས་པའང་ཐོབ་པར་འགྱུར་ཞེས་པའི་ཞེས་བྱ་བ་ནི་ཇི་སྐད་དུ་བཅོམ་ལྡན་འདས་གལ་ཏེ་རྒྱུ་དེ་བཞིན་གཤེགས་པའི་སྙིང་པོ་མ་མཆིས་ན་དགེ་བའི་ཆོས་རྣམས་སྤྱོད་པའི་གང་ཟག་སྡུག་བསྔལ་ཡང་ཡིད་འབྱུང་བར་མི་འགྱུར་ཞིང་། མྱ་ངན་ལས་འདས་པའང་ཐོབ་པར་མི་འགྱུར། འདི་ནི་གསུང་བཤད་ཀྱི་དུས་ཚོད་རྫོགས། དྲི་བ་དྲིས་ལན་གྱི་དུས་ཚོད་ཡིན། དྲི་བ་གང་བསྡུས་བསྡུས་ཀྱིས་མང་པོ་ལ་རག་ཡ་གི་ཐབས་ལམ་འཐེན་རོགས་གནང་། ད་ང་ལ་དྲི་བ་གསུམ་འདྲ་འདུག་ད་ཀུན་གཞི་རྣམ་ཤེས་ལས་བག་ཆགས་ཐམས་ཅད་བཞག་པའི་གཞིའི་གྲངས་ཅིག་བཞག་སོང་། དེ་ནས་སོང་ན་དེ་ནས་ཀྱི་བག་ཆགས་དང་ཡིད་གཉིས་ལ་ཁྱད་པར་ག་རེ་ཅིག་ཡོད་རེད་ལ་དེ་ཅིག་རོ། དེ་རྗེས་ནས་དེ་ནས་ཀུན་གཞི་དེ་མ་བསྒྲིབས་ལུང་མ་བསྟན་ལ་བཞག་སོང་། མ་བསྒྲིབས་ལུང་མ་བསྟན་ལ་བཞག་ཡོང་དུས་བ་དེ་ལ་ལུང་མ་བསྟན་ཡིན་ཚུལ་དེ་ག་ནས་ཅིག་བཞག་གི་རེད། དེ་རྗེས་ནས་ད་གཅིག་དང་ཐ་དད་ཀྱི་རྣམ་གཞག་དེ་ཀུན་རྫོབ་ལ་བཞག་གི་རེད་ལ་དོ། དེ་ནས་སོང་ན། དེ་ནས་ག་རེ་ཆོས་ཉིད་དེ་ངོ་བོ་གཅིག་པ་བཀག་པའི་ཐ་དད་ལ་ཅིག་བཞག་གི་འདུག་དེ་ནས་ངོ་བོ་གཅིག་པ་བཀག་པའི་ཐ་དད་དེ་ག་ནས་ཅིག་བཞག་གི་རེད། ད་ང་དང་པོ་ད་བག་ཆགས་ཀུན་གཞི་ཞེས་པའི་བག་ཆགས་དེ་དང་ཡིད་གཉིས་ལ་ཁྱད་པར་ཡོད་རེད། ད་དེ་ཡི་ཞེ་དྲག་གསལ་བོ་ད་ཧ་གོ་མ་སོང་། དེ་ནས་ཡང་ད་རོབ་ཙམ་ཅིག་ལ་ནས་ཡང་ད་ཉུང་ངུ་ཅིག་ཞུ་བ་ཡིན་ན་ད་བག་ཆགས་དེ་ ད་དཔེ་བཞག་ན་ད་དྲི་མ་འདྲ་ཞིག་རེད་ད། ད་ཁོ་རང་ག་རེ་ཟེར་བ་ད་ཤེས་པ་ཡང་མ་ཡིན་པ་དེ་ནས་ཤེས་བྱ་ཡིན། དཔེ་བཞག་ན་སྒོག་པ་དང་སྒོག་པ་དེའི་དྲི་མ་གཅིག་དེ། ད་སྒོག་པ་དེའི་དྲི་མ་དེ་ཕལ་ཆེར་བག་ཆགས་འདྲ་བོ་བྱས་ཏེ་ཟེར་ན་ཅིག་རེད་ཤག་དེ་རྗེས་ནས་ད་ལུས་དེ་ཕལ་ཆེར་རྟེན་འབྲེལ་ཡན་ལག་12་ཡིན་ན་གཉིས་པ་དེ་ཤེས་ཀྱི་ལས་ཕལ་ཆེར་བྱ་གི་མེད་འགྲོ། སེམས་བྱུང་སེམས་པ་ཅིག་ཅིག་ལྷན་ཅིག་བྱ་གི་ཟེར། དེ་ནས་དྲི་བ་གཉིས་པ། དཀོན་མཆོག་ལ་དཀོན་མཆོག་ངས་དྲི་བ་ཅིག་ཞུ་གི་ཟེར། ཁྱེད་དང་དེ་ཀུན་གཞི་རྣམ་ཤེས་ཚོགས་པ་དེ་གཉིས་ཀྱི་གཞི་ཡིན་ཟེར་གསུངས་ཡོད། དེ་ཀུན་གཞི་གཉིས་དེ་གོ་བ་དེ་གོ་དེ་ག་རེ་ཀུན་རྫོབ་ས་གཞུང་གི་རྣམ་གཞག་རེད། ཁྱེད་དོན་དམ་གྱི་བཞག་རེད། ཀུན་རྫོབ་ས་གཞུང་ཡང་དེ་གཉིས་ཆ་བཞག་སོང་ན་དོན་དམ་གྱི་ཆོས་ཉིད་དེ་དེ་ཀུན་གཞི་རྣམ་ཤེས་གཞི་ཡིན་ཟེར་ཁྱེད་ཚོ་ག་འདྲ་རེད། དེ་གཅིག་དང་ར། དེ་ནས་དེ་ཆོས་ཉིད་ཟབ་མོ་ཀུན་གཞི་རྣམ་ཤེས་དང་མ་ཀུན་གཞི་རྣམ་ཤེས་དང་ཀུན་གཞི་ཡེ་ཤེས་གཉིས་ཟེར་བའི་སྐབས་སུ་ཆོས་ཉིད་ཟབ་མོ་དེ་ཀུན་གཞི་ཡེ་ཤེས་བཏང་གི་རེད། དེ་ཆོས་ཉིད་ཟབ་མོ་ཀུན་གཞི་ཡེ་ཤེས་ལ་ཆོས་ཉིད་ཟབ་མོ་གཅིག་པོ་ཡིན་དགོས་རེད་ཟེར། གཞན་ནང་ཀུན་གཞི་ཡེ་ཤེས་ཡོད་རེད་ཟེར། ཆོས་ཉིད་མ་ཡིན་པའི་ཀུན་རྫོབ་ཀུན་གཞི་ཡོད་རེད་ཡོད་མ་རེད་ཟེར། དེ་ཆ་དེ་ནི། ད་དང་པོ་དེ་རེད། ད་འཁོར་འདས་གཉིས་ཀྱི་གཞི་ཡིན་ཚུལ་ལ་ད་ག་རང་ཀུན་གཞི་རྣམ་ཤེས་དེ་ཡང་ཡོད་རེད། ཀུན་གཞི་ཡེ་ཤེས་དེ་ཡང་ཡོད་རེད། ཀུན་གཞི་ཡེ་ཤེས་དེ་ཡང་ཡིན་ཚུལ་དེ་ཡང་དཔེར་ན་ཀུན་གཞི་ཡེ་ཤེས་དེ་འཁོར་བའི་གནས་སྐབས་སུ་ཆོས་དང་ཆོས་ཅན་གྱི་ཚུལ་དུ་གནས་ཡོད་པ། དཔེར་ན་ད་ག་ཕལ་ཆེར་ས་བོན་ཉེས་སྤྱོད་ལ་ཅི་རེད། གསེར་ཡོད་ན་གསེར་དེ་དེ་གི་ཡ་ཡོད་པ་ཞིག་རེད། དེ་རྗེས་ནས་མྱང་འདས་ཀྱི་གཞི་ཡིན་ཚུལ་དེ་ཡང་ད་ག་རང་ཆོས་ཉིད་དེ་ལ་དམིགས་ནས་ད་མྱང་འདས་ཐོབ་པ་ཡོད་དུས་སྐབས། ཆོས་ཉིད་དེ་སྤྱིར་བཏང་གི་ཆོས་ཉིད་དེ་རྒྱུ་འབྲས་ཀྱི་རྣམ་གཞག་བྱས་ཡོད་པ་དེ་ནས་རྣལ་འབྱོར་པའི་སྣང་ངོ་ལ་ཕལ་ཆེར་ཐོབ་བྱ་དང་འབྲས་བུ་དང་དེ་རྗེས་ནས་རྒྱུའི་དམིགས་པ་ཅིག་བྱ་གི་མེད་འགྲོ། ད་དེ་ལ་དེ་ནས་ཕལ་ཆེར་མྱང་འདས་ཐོབ་པ་ཡོད་པའི་རྒྱུ་མཚན་གྱིས་ད་མྱང་འདས་ཀྱི་གཞི་ཡིན་པར་ཡང་གསུངས་ཀྱི་འདུག་དེ་རྗེས་ནས་ཆོས་ཉིད་ཟབ་མོ་དེ་ཉིད་ཀུན་གཞི་ཡེ་ཤེས་སུ་ཤེས་པ་དང་བྱེད་སྟངས་ཀྱིས། ཀུན་རྫོབ་པའི་བློ་ལ་ཡང་ཡེ་ཤེས་གཅིག་ཡོད་ཡོད་རེད། དེ་ནས་སྐབས་དེ་གི་ཀུན་གཞི་རྣམ་ཤེས་དང་ཀུན་གཞི་ཡེ་ཤེས་ལ་དེ་ཀུན་གཞི་ཡེ་ཤེས་དེ་ད་དོན་དམ་ཁོ་རང་ཆགས་ཡོད་ད། ཆོས་ཉིད་ཟབ་མོ་ཁོ་རང་མང་པོ་སོང་ཅིག་ཡོད་ད། སོ་དེ་ནས་ད་ལྟ་དེ་ཀུན་གཞི་དེ་ཀུན་གཞི་གི་སྒྲ་བཤད་ལབ་ན་རེད། ཀུན་གཞི་ངོ་བོ་ལབ་ན་རེད། དེ་དག་བག་ཆགས་ཐམས་ཅད་ཀྱི་བསྒོ་གཞི་རེད་ཟེར་ནས་ལབ་ཡིན། ནས་ད་ཀུན་གཞི་དེ་བག་ཆགས་ཐམས་ཅད་ཀྱི་བསྒོ་གཞི་ཡིན་ན་དེ་ཀུན་གཞི་དེ་ཀུན་གཞི་རྣམ་ཤེས་ལ་ངོས་བཟུང་བ་རེད། ཀུན་གཞི་ཡེ་ཤེས་ལ་ངོས་བཟུང་བ་རེད། དྲི་བ་གཅིག་དེ་ཡིན། དེ་ནས་གལ་སྲིད་དེ་ལ་ཀུན་གཞི་ཡེ་ཤེས་དང་ཀུན་གཞི་རྣམ་ཤེས་གཉིས་ཡོད་པ་སོང་བ་ན་དེ་ནི་ཀུན་གཞི་ཡེ་ཤེས་དེ་ཀུན་རྫོབ་ཡིན་ནམ་དོན་དམ་ཡིན། སྐབས་དེ་ངས་བག་ཆགས་བསྒོ་གཞི་ཞེས་པའི་བག་ཆགས་བསྒོ་གཞི་ཞེས་པའི་ཀུན་གཞི་དེ་ད་རང་ཀུན་གཞི་རྣམ་ཤེས་ལ་ངོས་བཟུང་བྱས་རེད་གཅིག་དེ་རྗེས་ནས་སྐབས་དེ་ངས་ཀུན་གཞི་རྣམ་ཤེས་དང་ཀུན་གཞི་ཡེ་ཤེས་གཉིས་བཞག་དེ་ནི་ཀུན་གཞི་ཡེ་ཤེས་དེ་དོན་དམ་ཁོ་རང་། ལགས་སོ། དེ་ནས་ཀུན་གཞི་ཡེ་ཤེས་དེ་གལ་སྲིད་དོན་དམ་ལ་ངོས་བཟུང་བ་ཡིན་ན། དེ་ནི་དོན་དམ་ཀུན་གཞི་ཡེ་ཤེས་དོན་དམ་པའི་ཀུན་གཞི་ཡེ་ཤེས་དེའི་སྟེང་ལ་བག་ཆགས་གསར་དུ་བཞག་ཡོད་རེད་པས། དོན་དམ་པའི་ཀུན་གཞི་ཡེ་ཤེས་དེ་སྟེང་ལ་ཀུན་གཞི་དེའི་སྟེང་ལ་དམིགས་བསལ་གྱི་བག་ཆགས་གསར་དུ་བཞག་པ་ཡོད། ཨོ་ལགས་སོ། དེ་གི་དེ་ཀུན་གཞི་ཡེ་ཤེས་དེ་འཁོར་འདས་གཉིས་ཆ་གི་གཞི་ཞིག་རེད་གསུངས་འདུག་ར། རེད། ཨ་ནི་ཕར་ཕྱིན་ཡིན་ན་མདོ་ལུང་མ་སྐབས་སུ་ཡིན་ན། འགལ་བ་གཉིས་ཀ་ནི་རྟེན་གཅིག་ལ་རུང་གི་མ་རེད་ཟེར། དེ་མིན་གྲང་བ་དང་ནི་རེག་པ་གཉིས་ཀ་རྟེན་གཅིག་ལ་མི་རུང་བ་བཞིན་ནོ་ཟེར་དེ་གསུངས་པ་ནང་བཞིན། ཀུན་གཞི་ཡེ་ཤེས་ལ་རྣམ་བྱང་གི་ཟག་པ་མེད་པའི་རྣམ་བྱང་གི་རྟེན་བྱེད་པ་དང་། ཀུན་གཞི་རྣམ་ཤེས་དེ་ནི་འཁོར་བའི་ཕྱོགས་ཀྱི་རྟེན་བྱེད་པ་དེ་ལྟ་བུ་མ་གཏོགས་ནི་དེ་གཉིས་ལ་རྟེན་གཅིག་ཏུ་རུང་གི་མ་རེད་གསུངས་པ་དེ་ག་འདྲ་རེད་ཟེར་དེ་ཞུ་བ་ཞིག་དང་། ཨ་ནི་དེ་ཁྱེད་ཀྱིས་དེ་ཀུན་གཞི་ཡེ་ཤེས་དེ་ལ་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་དེ་གཅིག་པུ་འཇོག་དགོས་རེད་ཟེར་དེ་འདྲ་ཞིག་གསུངས། ཀུན་གཞི་ཡེ་ཤེས་དེ་ལ་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་གཅིག་པུ་འཇོག་པ་ཡིན་ན་མེ་ལོང་ཡེ་ཤེས་དེ་ཀུན་གཞི་ཡེ་ཤེས་རེད་དེ་མ་རེད་ཟེར། དེ་ནས་མེ་ལོང་གལ་ཏེ་ཀུན་གཞི་ཡེ་ཤེས་དེ་ལ་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་འཇོག་པ་ཡིན་ན། གང་ཟག་གི་མཚན་ཉིད་ལ་ཀུན་གཞི་རྣམ་ཤེས་སམ་ཡེ་ཤེས་ཀྱི་རྒྱུན་དུ་གྱུར་པ་ཟེར། ཀུན་གཞི་ཡེ་ཤེས་ཀྱི་རྒྱུན་དུ་གྱུར་པ་ཅིག་དེ་འདྲ་འཇོག་སྟངས་ག་འདྲ་ཞིག་འཇོག་དགོས་རེད། དྲི་བ་གཉིས་པ་དེ་དེ་འདྲ་རེད། དེ་གཅིག་དེ་གལ་ཏེ་ག་རེ་གསུངས་རེད་ལབ་ན། ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་དེ་གཅིག་དང་ཐ་དད་ཀྱི་རྣམ་གཞག་ཏུ་བྲལ་བ་རེད་ཟེར། གཅིག་མ་རེད་ཟེར། ཐ་དད་མ་རེད་ཟེར་བཤད་འདུག་དེ་བྱས་པ་ཡིན་ན་དེ་ང་ཚོ་རྗེ་བཙུན་ཐར་འདོད་དང་ཏཱ་ར་ནཱ་ཐ་གིས་གཅིག་གི་རྣམ་གཞག་བྱས་ན་ཐ་དད་ཡིན་གསུངས་པ་དང་། དེ་ཕར་ཕྱིན་ཉམས་ཁྲིད་སྐབས་སུ་ཡང་གཞི་གྲུབ་མིན་པར་གྱུར་ཏེ་གཅིག་དང་ཐ་དད་གང་ཡང་མིན་པས་སོ་ཟེར། ད་གཅིག་དང་ཐ་དད་གང་ཡང་མ་ཡིན་ན་གཞི་གྲུབ་མིན་པར་གྱུར་འདུག་ཟེར། དེ་མ་ཟད་གཅིག་གི་ཁོ་རང་གི་མཚན་ཉིད་ལ་སོ་སོ་བའི་ཆོས་སོ་སོ་མ་ཡིན་པའི་ཆོས་ལབ་ཡོད་ན་དེའི་དོན་དུ་ཚང་གི་ཡོད་དམ་མེད་ཟེར་བ་དེ་འདྲ་ཞིག་གསུངས་ཆོག་ན། དྲི་བ་དང་པོ་དེ། དེ་ཉིད་ལ་རེད། སྤྱིར་བཏང་ཡིན་ན་ང་ཚོ་ཀུན་གཞི་རྣམ་ཤེས་དང་ཡེ་ཤེས་གཉིས་ཀ་ འདི་འཁོར་འདས་གཉིས་ཀ་ནི་ཀུན་གཞི་ཡེ་ཤེས་ཀྱི་རྟེན་གཅིག་ལ་བརྟེན་རུང་གི་ཡོད་རེད་ཡོད་མ་རེད། དེ་གཉིས་རྟེན་གཅིག་རུང་གི་ཡོད་མ་རེད། དེ་ནས་ཕར་ཕྱིན་མདོ་ལུགས་སྐབས་སུ་རྟེན་གཅིག་མི་རུང་བ་ལྟ་བུ་སོང་ར། ཐེག་ཆེན་དབུ་མ་སྐབས་སུ་དེ་བཀག་ནས་ནི་རྟེན་གཅིག་ཏུ་རུང་བ་ལྟ་བུ་སོང་ར། འོ་དེ་ཉོན་མོངས་སྐབས་སུ་ག་འདྲ་རེད་བ་རེད། ཕར་ཕྱིན་འདི་ལྟར་ན་ད་ལྟ་རང་སྣང་བ་ཐུན་མོང་བ་ཡི་རྟེན་གཅིག་ཏུ་མི་རུང་བ་བཞིན་དུ། འཇུག་བྱ་འཇུག་པའི་རྟེན་ཡང་རྣམ་པ་གཉིས་ཡོད་རེད། ཀུན་གཞི་ཡེ་ཤེས་དང་ཀུན་གཞི་རྣམ་ཤེས་ཡོད་རེད། དེ་ནི་ཅིག་བར་དེ་སོང་ཡོང་དུས་དེ་ཞེ་དྲག་གསལ་པོ་ཟ་ཧ་གོ་ཐུབ་མི་འདུག་ག་ཟེར་ན་ད། དེ་མ་ཅིག་སོང་ཡོང་དུས་ཀུན་མཁྱེན་རིན་པོ་ཆེ་རང་ཉིད་ཀྱིས་མ་སོང་ཡོང་དུས་བག་ཆགས་བསྒོ་གཞི་དེ་ལ་ཀུན་གཞི་རྣམ་ཤེས་ཁོ་ནས་ཀྱིས་འགྲིག་གི་མི་འདུག་དེ་ཀུན་གཞི་ཡེ་ཤེས་བཞག་ནས། ཀུན་གཞི་ཡེ་ཤེས་ཡང་བཞག་དགོས་ཀྱི་འདུག་དེ་ནས་ཅིག་སོང་ཡོང་དུས་རང་བཞིན་གྱིས་རྒྱུད་ལ་མི་དགོས་སོ། དེ་ལ་བསལ་བྱ་ཅང་མེད། བཞག་པར་བྱ་བ་ཅུང་ཟད་མེད། ཡངས་པ་ཉིད་ལ་ཡངས་པ་ཡངས་པ་མཐོང་ནས་མང་དུ་གྲོལ་ཞེས་པའི་སྐབས་སུ་བཞག་པར་བྱ་བ་ཅུང་ཟད་མེད་ཅེས་པའི་སྐབས་སུ་བཞག་པར་བྱ་བ་དེ་འདུས་བྱས་ཀྱི་དགེ་བ་ཡིན་ན་འགྲིག་གི་རེད། དགེ་བའི་བག་ཆགས་ཡིན་ན་འགྲིག་གི་རེད། ད་མི་དགེའི་བག་ཆགས་ལ་བྱེད་ས་འགྲོ་དགོས་མ་རེད། ད་དགེ་བའི་བག་ཆགས་ཡིན་ན་འགྲིག་གི་རེད། ད་འདུས་བྱས་ཡིན་པ་རང་བཞིན་གྱིས་གལ་སྲིད་ཀུན་གཞི་ཡེ་ཤེས་དེ་ལ་བག་ཆགས་བསྒོ་སོང་ན་ད་རང་བཞིན་གྱིས་ད་དེ་ལ་བསལ་བྱ་ཅང་མེད། བཞག་པར་བྱ་བ་ཅུང་ཟད་མེད་ཞེས་པ་གི་ལུང་རྣམ་དག་ཡོད། ད་དེ་ནས་དེ་ལ་ཕར་ཕྱིན་མདོ་ལུགས་མ་རང་གིས་དེ་ཡོད་ཞེ་དྲག་གསལ་པོ་ཧ་གོ་ཐུབ་མི་འདུག་དེ་དྲི་བ་གཉིས་པ་དང་དྲི་བ་གསུམ་པ་དེ། དྲི་བ་གཉིས་པ་དེ་དེ་དྲི་བ་གཉིས་པ་དང་གསུམ་པ་དེ་དང་། དྲི་བ་གསུམ་པ་དེ་གི་ཐད་ནས་ཆོས་དབྱིངས་དེ་ནི་གཅིག་དང་ད་ལྟ་གང་མ་རེད་གསུངས་འདུག་བ། གཅིག་ད་ལྟ་གང་མ་སོང་ང་ཚོ་གཅིག་རྣམ་དག་ཤེས་ན་ད་ལྟ་ཡིན་གསུངས་པ་དང་དེ་མ་ཚད་པའི་ཕར་ཕྱིན་ཉན་ཐོས་སྐབས་སུ་ཡིན་ན། གཞི་གྲུབ་མིན་པར་གྱུར་ཏེ་གཅིག་དང་ད་ལྟ་གང་མིན་སོ་ཟེར་བྱས་ན་བཀག་པ་རྒྱག་གི་འདུག་དེ་མ་ཡིན་པའི་ཁོ་རང་གི་དེ་ཁོ་རང་གི་མཚན་ཉིད་ཀྱི་སྟེང་ན་ནི་སོ་སོར་མ་ཡིན་པའི་ཆོས་ཟེར་ནས་འོ་དེའི་སྐད་ཆ་གི་དོན་ཚང་གི་ཡོད་དམ་མེད་ཟེར་བཤད་འདུག་ད་ཀུན་མཁྱེན་ཐམས་ཅད་མཁྱེན་པ་རྗེ་བཙུན་ཏཱ་ར་ནཱ་ཐ་གིས་ད་ལྟ་རེད་གསུངས་པ་དེ་ཡང་ངོ་བོ་གཅིག་པ་ལ་རེད། དེ་ལྟར་གཏོང་བ་རེད། ད་སྤྱིར་བཏང་གི་དེ་ཉིད་བདེན་པ་ཡིན་ཏེ་ངོ་བོ་གཅིག་ཡང་མ་ཡིན། ངོ་བོ་ཐ་དད་ཡང་མ་ཡིན་ཏེ་ངོ་བོ་གཅིག་ཡང་མ་ཡིན། ངོ་བོ་ཐ་དད་ཡང་མ་ཡིན་ཏེ་རང་བཞིན་གྱིས་ད་བརྗོད་དུ་མེད་པ་གཅིག་རེད། ད་དོན་དམ་པར་ཁས་ཞིག་ཡོད་ད། ད་དེ་རིང་འདི་ལ་རང་བཞིན་གྱིས་ག་རེ་ཟེར། ངོ་བོ་གཅིག་བཀག་པའི་ཆེད་དུ་ངོ་བོ་ཐ་དད་རེད་ལབ་སོང་ན་མ་ཤེས་མི་ཟེར་གི་ཅི་ལྟ་ཟེར་གི་ཟེར། ཁྱེད་ངོ་བོ་གཅིག་དང་ངོ་བོ་ཐ་དད་གཉིས་ལ་ཁྱད་པར་ཡོད་རེད། ངོ་བོ་གཅིག་དང་ངོ་བོ་གཅིག་ལ་རྒྱུ་མཚན་ཁྱད་པར་ཡོད་རེད། ངོ་བོ་གཅིག་དང་ངོ་བོ་ཐ་དད་གང་མ་རེད་སོང་ན་ད་གཟོད་ཀུན་རྫོབ་དེ་དང་བདེན་གཉིས་ངོ་བོ་གཅིག་དང་ངོ་བོ་ཐ་དད་གང་མ་རེད་སོང་ན་དང་དེ་ཀྱང་དེ་ཁྱད་པར་ཏོག་ཙམ་ཡོད་ར། དེ་མ་ཡིན་པ་ནི་གཅིག་ག་རེ་མ་རེད་ཟེར་དེ་རེད། སྐབས་དེ་ངས་ད་དབུ་མ་ཐུགས་རྗེ་ཡོད་གཅིག་ཡིན་པའི་མ་ཡིན་པའི་རྒྱུ་མཚན་ཁྱེད་ཀྱིས་དེ་ཀུན་རྫོབ་ཡིན་པའི་རྒྱུ་མཚན་གྱིས་དེ་གསུང་གི་འདུག་དེ་རེད་དེ། ད་ངོ་བོ་གཅིག་པ་ལ་རེད། ད་ལྟ་བཤད་རང་ལུགས་ལ་གཅིག་དང་ཐ་དད་ཀྱི་རྣམ་གཞག་དེ་རང་བཞིན་གྱིས་ཀུན་རྫོབ་ལ་དགོངས་དགོས་རེད་མ་གཏོགས། ད་དེ་རིང་ཅིག་དཔེར་ན་ད་དབུ་མ་ཐལ་འགྱུར་གྱི་ཤེས་བྱ་མ་ཡིན་པ་རེད། རབ་བྱེད་གཉིས་པ་རེད། རབ་བྱེད་ ཤེས་བྱ་ཀུན་རྫོབ་ཀྱི་ལམ་ལུགས་ཀྱི་ཁྱད་པར་རེད། ཤེས་བྱ་ཀུན་རྫོབ་ཀྱི་ མཚན་ཉིད་ལ་ཡང་ཐ་དད་པ་ལས་ཡེ་ཤེས་བརྗོད་པའི་དངོས་པོ་ཡོད་ན་ཡང་ཅིག་ཤོས་ནམ་ཡང་འཇིག་པ་མེད་པའི་ཕྱིར་མེད་ལ་གཅིག་དང་ཐ་དད་པ་ཡང་མེད་ཅེས་པའི་སྐབས་སུ། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་དེ་གཅིག་དང་ཐ་དད་ཀྱི་མེད་ཟེར་བཤད་ཡ་མི་འདུག་ཨ། ཕྱི་ན་ཀུན་རྫོབ་དེ་མེད་འདུག་ཨ། དེ་མེད་པའི་སྐད་ཆ་མ་རེད། དོན་དམ་པར་གཅིག་དང་ཐ་དད་ཀྱི་རྣམ་གཞག་སྐད་ཆ་ཡིན་པ་ཕྱིར་ད་ཀྱི་ཐ་སྙད་ཙམ་དུ་ཡང་བདེན་པ་གཉིས་ཀྱི་ནང་དུ་གཅིག་ཀྱང་གཅིག་དང་ཐ་དད་ཀྱི་རྣམ་གཞག་བཤད་ཡོད། ཐ་སྙད་ཙམ་དུ་ཡང་། དུ་མ་མེད་ཅིང་གཅིག་གི་མིང་འཇུག་པ། དེ་རེད། དེ་རེད། ད་གིན་ངས་དྲི་བ་བཏང་ཆོག་གི་ར། ད་དེའི་དྲི་བ་མཐའ་མ་ཡིན། རྒན་གྱིས་ད་གིན་ནི་ཀུན་གཞི་ལུང་མ་བསྟན་རེད་ཟེར་ནས་མཐར་ཐུག་ཟིག་གི་ནི་རྣམ་མཁྱེན་གྱི་གོ་འཕང་ཐོབ་པའི་ཚེ་ན་གནས་འགྱུར་བྱེད་འགྲོ་གི་རེད་ཟེར་ལ་ར། གནས་འགྱུར་རེད་ཟེར། ད་དེ་ད་ལྟ་བསྟན་བཅོས་ཡིད་བཞིན་ནོར་བུའི་སྐབས་སུ་དངོས་རྒྱུན་གཅིག་ལ་མཚན་ཉིད་ངན་པ་དུ་བཟུང་བ་ནི་ཀུན་རྫོབ་པ་གནས་འགྱུར་རེད་ཟེར་ནས་ཀུན་རྫོབ་གནས་འགྱུར་བཟུང་གི་ཙམ་པ་ལ་རྫས་རྒྱུད་གནས་འགྱུར་རེད་གསུངས་ར་བ། རེད་བ། ད་རྫས་རྒྱུད་གནས་འགྱུར་རེད་གསུངས་པ་གི་ཙམ་པ་ལ་ད་ལྟ་དེ་ག་རེ་ཟེར་དགོས་རེད། ད་ལྟ་ཟིག་ག་ནི་རྣམ་མཁྱེན་གྱི་གོ་འཕང་ཐོབ་པའི་ཚེ་ན་ཀུན་གཞི་དེ་ཉིད་མེ་ལོང་ཞིག་ངོ་གནས་འགྱུར་འགྲོ་དགོས་རེད་ཟེར་བ། ད་སྔར་ཁོ་རང་ལུང་མ་བསྟན་ཡིན་པ་གང་ཟག་ཇི་སྲིད་མེ་ལོང་ཞིག་ངོ་གནས་འགྱུར་བའི་ཚེ་ན་ཁོ་དགེ་སེམས་ཆགས་སོང་རེད་བ། དགེ་བའི་སེམས་ཆགས་རེད་བ། ཡེ་ཤེས་ཆགས་སོང་རེད་བ། ཡེ་ཤེས་ཆགས། ཡེ་ཤེས་ཆགས་ཀྱི་ཙམ་པ་ལ་དགེ་སེམས་ཆགས་ཀྱི་ཁོ་འཁོར་དེ་སྔར་ཀུན་འགྲོ་ལྔ་ཙམ་ལས་མེད་པ་ལ་དེའི་ཕྱིས་སུ་དགེ་སེམས་11་དང་ཡིད་ངེས་ལྔ་ལ་སོགས་པ་ཡོང་དགོས་རེད་བ། དེ་ག་འདྲ་སེ་ཡོང་གི་རེད་ཟེར། དེ་ཞེ་དྲག་གསལ་བོ་ཧ་གོ་མ་སོང་། ད་རྒྱུན་མཐའ་ཡོད་པའི་སྐབས་ནས་ད་ཕལ་ཆེར་མེ་ལོང་ཡེ་ཤེས་ཀྱི་ངོ་བོ་ཡེ་ཤེས་འགྲུབ་རེད། ད་སྐབས་དེ་མེ་ལོང་ཡེ་ཤེས་དེ་ཡང་ཀུན་གཞི་ཡེ་ཤེས་དང་ངོ་སོ་གཅིག་ཡོད་མ་རེད་ཅེས་དྲངས་ཀྱི། ཨ་ནི་ད་དེའི་སྐབས་དེ་ནི་ད་ཡེ་ཤེས་ལྔ་དེ་ད་དམིགས་བསལ་གྱི་ད་དགེ་བ་ཞབས་ཕྱི་ད་ཕལ་ཆེར་ད་ལུང་མ་བསྟན་དགེ་བ་ཡི་ངོ་བོར་ཕུལ་གྱི་མེད་འགྲོ། དེ་ཞེ་དྲག་གསལ་བོ་སོང་། དེ་ནི་ད་ནི་གསུང་བཤད་གནང་མཁན་ལ་ཐུགས་རྗེ་ཆེ་ཞུ་བ་དང་།